ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ལྡི་ལི་མ་ཇུ་ཊི་ལ་འདུག་སེ་སླེབས་བསྡད་ཡོད་རེད་བ། ཨ་ནི་བསྡད་ས་དེ་ག་པར་ལབ་ན་རྣམ་པ་ཚོ་ཧ་གོ་གི་རེད། ད་མང་ཆེ་བ་ཅིག་རྡ་ས་ཧའུ་སི་རེད་བ། ཨ་ནི་རྡ་ས་ཧའུ་སི་ལ་འདུག་སེ་བསྡད་བསྡད་ཡོད་རེད་བ། ཨ་ནི་ག་དུས་ང་སླེབས་པ་ཡིན་ནའི་རེད་བ། ཨ་ནི་རྡ་ས་ཧའུ་སི་རང་པི་རི་ཕེར་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོའི་གི་ད་ལྟ་རུམ་གྱི་ཅིག་ཁ་ལོ་གི་རུམ་ཅིག་སི་ཊེན་ཌར་ཅིག་ཡོད་རེད་བ། འདི་ཁོང་ཚོའི་གི་ལེ་ཝལ་འདི་གམ་འདི་ཁ་ལོ་ད་འདི་གམ་བཟོས་ཚར་ད་རེད་བ། ཨ་ནི་རུམ་གྱི་ནང་ལོགས་ལ་གཙང་ལོས་ཡིན་ནའི་རེད། ཅིག་གི་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཨ་ནི་དངོས་གནས་ཧང་སང་ཞིག་འདུག་རེད་བ། རྡ་ས་ཧའུ་སི་སླེབས་པ་ད་སོ་སོ་ནང་འདྲ་བོ་ཅིག་སླེབས་རྒྱུ་འདྲ་བོ་ཅིག་ཚོར་གི་འདུག་རེད་བ། འོ་འདི་ཡིན། ལགས་སོ། ད་ལྡི་ལི་ལ་སླེབས་བྱས་ནས་ཨ་ནི་ལས་ཀ་ག་རེ་ཡོད་པ་ཅིག་རེད་བ། འདི་ཨ་ནི་ག་ལེ་ག་ལེ་རྣམ་པ་ཚོ་ཧ་གོ་གི་རེད་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་མ་རྒྱུན་རིང་པོ་རྗེས་ལ་ཨ་ནི་འདུག་བྱས་ནས་བྷ་སི་ནང་ལ་འགྲོ་རོ། གཟུགས་པོ་ཐང་སྐོར་བྱས་ཀྱི་དང་པོ་གཅིག་ག་འཇོག་ལངས་ག་ག་བྱས་ལ་གོ། ངེད་ཀྱི་བྷ་སི་དངོས་གནས་བྱས་ན་ཏ་རིག་25ལ་ལྟོས་ཡོད་རེད་ད། ངེད་ཀྱི་ད་ངས་ག་རེ་བསམ་གི་ལ་ངས་ནོར་ཡོད་ན་ཡང་ཁོ་ཚོ་གིས་ང་ལ་མགོ་སྐོར་ཐེབས་ཡོད་ན་ཡང་ག་ཅི་ལ་གོ། ངས་25ལ་ང་རང་གི་ཕོན་ནང་ལོགས་ལྟ་ཡི། ཏ་རིག་25རེད་ཤག་ལབ་ནས་ཡོད། ཡིན་ནའི་རྗེས་ནས་ཊི་ཀེ་ཊི་མ་ཐོན་དུས་26ཆགས་ཤག་དེ་ང་ཏིས་དཔེ་ཌའུཊ་སོང་། ངས་ག་རེ་བསམ་ཟེར་ན་ཨེ་ཇེན་སི་ཁོ་རང་ཚོས་ཀྱིས་ཅིག་བྱིན་མེད་ན་བསམ་གྱི་འདུག་ཡ། དེ་ཌེ་ཊི་དེ་ཚོ་ཅིག་བཟོས་མེད་ན་བསམ། ག་ཅི་ལབ་ན་ངེད་ཀྱིས་དང་པོ་ཊི་ཀེ་ཊི་དེ་མ་གཏོང་གོང་ལ་ངེད་ཀྱིས་ད་ལྟ་ཁོ་རང་ཚོ་ལ་ཕོན་བཏང་ཡིན་རོ། ཨ་ནི་ཅིག་གི་བྷ་སི་གི་རིན་པ་ག་ཚོད་ལབ་དུས་ཁོང་ཚོ་གིས་1500ལབ། ཡིན་ནའི་ངས་ཨོན་ལའིན་ལ་མ་ལྟ་དུས་1300རེད་ཤག་དེ་ངས་ཨོན་ལའིན་ལ་ལྟོས་བྱས་ར་འདི་ཁོ་ཧ་གོ་ཡིན་ན་ཨ་ནི་ཁོ་གི་ཌེ་ཊི་ཅེན་ཇི་བྱས་ཡོད་ན་མེད་ན་བསམ་སོང་། ངས་དེ་འདྲའི་འདྲ་བོ་ཅིག་ཚོར་སོང་། གཞན་པ་ང་ནོར་སྲིད་ཀྱི་མ་རེད་རོ། ག་ཅི་ལབ་ན་ཏ་རིག་ཆ་ཚང་ཅིག་ཏག་ཏག་ཏག་བཞག་ཡོད་ངས། ཡིན་ནའི་ལས་ཨ་ནི་མཐའ་མ་དེ་ལ་ཨ་ནི་ཊི་ཀེ་ཊི་འོ་འདི་ཀེན་སེལ་བྱས་རོ། ཨ་ནི་གཞན་པ་ཅིག་ལཱ་སི་དེ་ལ་ནིའུ་ཧི་མ་ལ་ཡན་གྱི་བྷ་སི་དེ་རག་སོང་། ཕར་ཚུར་ཕྱོགས་སའིཌ་དེ་ལ་ད་ང་ཚོ་བི་དེ་སྔོན་ནས་ཧ་གོ་སུ་རི་ཡ་ཊའུན་མ་ཡིན་པ་ཚུར་ཕྱོགས་དེ་ལ་པར་ཀིང་བྱོས་རོ། དེ་ལ་ད་ལྟ་ཨ་ནི་བྷ་སི་རྣམ་པ་ཚོ་མཇུག་མ་བྷ་སི་ཤོར་བ་ཡིན་ན་བི་ནང་ལོགས་སེམས་ཁྲལ་མི་འདུག་ད་བྷ་སི་ཧང་སང་མང་པོ་ཡོད་ད། རེད་བ། ལག་ཤི་མི། ནིའུ་ཧི་མ་ལ་ཡ། ཨ་ནི་བར་མ་ནི། རམ་ད་ལལ། བེ་རི། ནོར་དན། ད་བྷ་སི་ཁོ་ར་བརྒྱད་དགུ་ཅིག་ཡོད་རེད་ལྡི་ལི་སླེབས་མཁན་རེད་བ། གཅིག་མ་རག་ཡོད་ན་གཞན་པ་གཅིག་དངོས་གནས་རག་གི་རེད་རེད་བ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རེད་བ། ཕན་ཤ་ཅིག་ཆོག་རེད་བ། ཨོ་ཁེ། ཨོ་ཁེ། ད་དེ་ང་ད་ལྟ་ཡོལ་མོ་ཀི་ཅན་ལ་ཡོད་རེད་བ། ཁོ་ཚོ་གི་ཐ་ལི་དེ་ཚ་བོ་ཞིག་ཡོད་ད། པོག་གཅིག་ང་ཡིན་པ། ཨ་ཚ་ཚ་བོ་ཚ་བོ། དང་དོ། འདི་ལ་ཁོ་ཚོ་འདི་སི་པེ་ཤལ་ཡོད་ད། ཁོ་ཚོ་གི་འདྲ་ལས་བྱས། ཨ་ནི་ཨེར་མ་བྱས། ར་ཚ་བྱས། ཨ་ནི་སི་པན་སྒོག་པ་སི་པན། དར་གོ་རེ་ལས་ཚ་བོ། ད་འདིའི་ནང་ལོགས་ལ་དེ་ཁོ་རང་ཚོ་གི་ཨ་ཅར་ནེ་པཱལ་ག་ཅིག་གུན་དུ་རུ་ཨ་ཅར་བྱས་སག་བྱས་ཆ་ཚང་ཅིག་ཡོད་རེད་དེ་ནང་། ཨོ་ཁེ། ད་དེ་ཊེཌ་སི་ཊོར་ལ་ད་མགྱོགས་པོ་ཊེཌ་བྷ་ཡི་ག་ཅིག་ང་ཚོ་ཊེཌ་སི་ཊོར་སྒོ་ཕྱེ་ལེ་ཡོད་རེད། ནང་ལོགས་ལ་ཅ་ལག་ག་རེ་ཡོད་རེད་འདི་ད་མགྱོགས་པོ་ཧ་གོ་གི་རེད་བ། ད་ལྟ་སི་ཀི་རེཊ་རེད་བ། ཉི་མ་15་20ནང་ལོགས་ལ་ལབ་ཀྱི་རེད་བ་དཀོན་མཆོག་གིས། འདི་ཁོ་ཚོ་ག་ཅིག་འདི་ངས་དཔེ་སྙིང་རྗེ་མོ་མཐོང་སོང་། འདི་ཌི་ཛའིན་ཅིག་འདུག་ང་རང་ཚོ་གི་ག་ལབ་དགོས་རེད་ད། ང་ཚོ་བྱང་ཆུབ་ཤིང་སྡོང་ག་ཅིག་ལོ་མ་ཅིག་ཡོད་བ་འདི་རེད་བ། འདི་གི་ནང་པ་ག་ཅིག་ཅིག་ང་ཚོ་ཚོན་ཤུགས་ཆེན་པོ་མཐོང་བ་རེད་བ། འདི་སིམ་པལ་ཊེཌ་སི་ཊོར་སིམ་པལ་ཆགས་སོང་། དཔེ་སྙིང་རྗེ། ཅ་ལག་མང་ཆེ་ད་འདི་མཆོད་ཆས་འགྲོ་ཅ་ལག་འགྲོ་ཡིན་ས་རེད་བ། ད་འདི་ག་ལེ་ག་ལེ་རྣམ་པ་ཚོ་འདི་ད་ལྟ་ཆུ་བཞི་སྒང་དྲུག་གི་བིལ་ཌིང་ཝོལ་དེ་ཡོད་རེད་ད། རེད་དོ། བིལ་ཌིང་། དེ་ནི་མར་སླེབས་པ་ད་འདི་ལ་གློ་བལ་དོ། འདི་ལ་ཧི་མ་ལ་ཡན་ཇུ་ཝེལ་སི། འདི་ཨབ་ན་ཊེཌ་སི་ཊོར། ཝའོ། མགྱོགས་པོ་སྒོ་ཕྱེ་རེད་ད། སར་པ་རའི་ཛི་ཡོད་རེད་ད། ཚང་མ་ལ་སར་པ་རའི་ཛི། སར་པ་རའི་ཛི། ཨ་ནི་རྣམ་པ་ཚོ་བི་ཛིཊ་བྱེད་རོགས་བྱེད། ཨ་ནི་ག་དུས་སྒོ་ཕྱེ་གི་ཐབས་ཤེས་ཡོད། ད་ཅིག་ཚོད་དཔག་འགྲོ་བྱེད་ན་ཉི་མ་15། སྤྱི་ཟླ་ག་དུས་ནང་། ཉི་མ་20ལབ་ན། ད་ལྟ་སྤྱི་ཟླ་འདི་རེད་བ། ད་བདུན་པ་སི་ཊར་ཊི་བྱེད་ར། བརྒྱད་པ་མིཌ་དེ་བ་ལ་ཕལ་ཆེར་སྒོ་ཕྱེ་གི་ཡོད་ས་རེད་ད། བདུན་པ་ནང་ལོགས་ཕྱེ་རོགས། བདུན་པ་ནང་ལོགས་ལ། བདུན་པའི་ བདུན་པ་གི་ཨེན་ཌིང་དེ་བར་མིད། ཨོ་ཡ། ཨོ་ཁེ། རྣམ་པ་ཚོ། ཨ་ནི་བཀྲ་ཤིས་དཀོན་མཆོག་ད་རྒྱུན་རིང་པོ་ཅིག་ལ་མཐོང་རེད་ཤག་ཁ་སང་ཉིན་ཆ་ཁོ་རང་ཏིས་སྙུང་ཤག་ད། བདུན་ཕྲག་གཉིས་སྐོར་པ་ལང་ལ་ཉེ། བདུན་ཕྲག་གཉིས་སྐོར་ན་དོ། ད་དེ་ཝེཊ་ཏིས་ཉེ་ལ་ཡིན། ད་ལུགས་དེ་ད་ག་རང་དེ་རྫིག་པོ་འདུག་ལ་ཡིན། རྣམ་པ་ཚོ་བ་དེ་བཀའ་བློན་བྱེད་རོགས་ཞུ་རོགས། ཀི་ལོ་5་ལྷག་ཞིག་ལ། ཨ་ནི་འདི་ག་ལ་ཁོ་རང་སྙིང་རྗེ། ཁ་སང་ནི་ད་འདིའི་དོན་དག་ལ་ཡར་མར་རྒྱུགས་བསྡད་རེད། སི་ཊོར་དོན་དག་ལ་ཡར་མར་ལས་ཀ་དང་ཚང་མ་དཀའ་ལས་རྒྱག་བསྡད་ཡོད་རེད་ཡ། ལགས་སོ། ཨ་ནི་ད་ལྟ་འདི་ནང་ལོགས་ལ་གལ་སྟོན་ཡོད་མ་རེད་དེ། གསང་བ་རང་རེད་རོ། ཨ་ནི་མཇུག་མ་ཡང་སྒོ་ཕྱེ་དུས་སྐབས་སུ་ལ་ངས་རྣམ་པ་ཚོ་ལ་སྟོན་དགོས་རོ། འདི་ཕྱི་ཟླ་7་པའི་གི་ཏ་རིག་20་ལ་ཕལ་ཆེར་མགྱོགས་པོ་སྒོ་ཕྱེ་ཡ་རེད་ཤག་ལགས་སོ། ཨོ་ཁེ། ཨོ་ཁེ། ཚང་མ་ལོ་ལ། ཨ་ནི་རྣམ་པ་ཚོ་ད་ཅི་ད་ལྟ་ཊེཌ་སི་ཊོར་ཁོ་རང་འདུག་སེ་བྱས་ནས་སྟོན་ཡོད་རོ། ཨ་ནི་མགྱོགས་པོ་སྒོ་ཕྱེ་ཡ་རེད་ཤག་རོ། ཨ་ནི་ལྡི་ལི་ལ་ཕེབས་མཁན་ཡོད་པ་ཡིན་ན་ཡང་འདི་གི་ནང་ལོགས་ལ་ཅ་ལག་ད་ང་རང་གིས་ད་མཐོང་སོང་། ད་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད། དངོས་གནས་ཅ་ལག་ཚང་མ་སྤུས་ཚད་ལྡན་པ་རེད་ཤག་རོ། ཨ་ནི་གཅིག་གི་ཨེམ་ཊི་ནང་ལོགས་ལ་མ་རག་པའི་ཅ་ལག་ཡང་མང་པོ་འདུག་ད་རོ། དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ནས་ཕེབས་མཁན་དེ་ཚོ་ཡང་གཅིག་གི་ཕ་ཡུལ་ལ་འགྲོ་མ་དགོས་པ་བྱས། འདི་ཕ་ཡུལ་གྱི་ཅ་ལག་གནད་འགག་ཆེ་ཆ་ཚང་ཞིག་དེ་རག་གི་འདུག་རོ། ལགས་སོ། ཨ་ནི་མཉམ་དུ་ད་དེ་རིང་ཡུ་ཊུབ་ནང་ལོགས་ལ་སྤྱིར་བཏང་ད་འདི་གསར་པ་དེ་འདྲ་གང་ཡང་མ་རེད། ཟླ་བ་གཉིས་སྔོན་ནས་སླེབས་ཚར་རེད། ཡིན་ནའི་འདི་ཨེག་ཊིབ་འདི་གཅིག་གི་འགྲོ་ཡ་འདི་ཁ་སང་ཁ་ཉིན་འགོ་བཙུགས་ཤག་རོ། འདི་ག་རེ་རེད་ལབ་པ་ཡིན་ན། ཨོ་ཊོ་ཌབ་བིང་ལབ་ཡ་ཅིག་ཡོད། སྤྱིར་བཏང་ད་ང་ཚོ་ཚིག་འདི་རྣམ་པ་ཚོ་ཧ་གོ་གི་རེད། ཨོ་ཊོ་ཌབ་བིང་ལབ་ན་ག་ལབ་དགོས་ལབ་ན། ཨོ་ཌི་ཡོ་ཌབ་བིང་རོ། ཨོ་ཌི་ཡོ་ཌབ་བིང་ལབ་ན་ཁྱོད་རང་ཚོས་ཀྱི་སྐད་རྒྱག་བཞག་རྒྱུ་འདི་ཨ་ནི་སྐད་འདི་ལ་འགྱུར་བ་བཏང་བྱས་ནས་སྐད་རིགས་གཞན་པ་ཅིག་བླུག་ཡ་དེ་ལ་ཨོ་ཊོ་ཌབ་བིང་ལབ་ཀྱི་འདུག་འདི་ད་ལྟ་ཡུ་ཊུབ་ཀྱི་ནང་ལོགས་ལ་ཨོ་ཊོ་མེ་ཊིག་ད་ལྟ་མང་ཆེ་བ་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་ས་རེད། གཅིག་གཉིས་ཀྱིས་ང་ལ་འབྲེལ་བ་བྱས་སོང་། འདི་ག་འདྲས་རེད། མགོ་ཚོས་མི་འདུག་ལབ་ཡ་ཅིག་ཡོད། ད་འདི་དངོས་གནས་འདི་གི་བཟོས་འདི་ཡག་པོ་བཟོས་ཡོད་རེད་ད་རོ། ཡུ་ཊུབ་ཁོ་རང་གི་ཅིག་གི་དཔེར་ན་རྒྱ་གར་སྐད་རྒྱག་བསྡད་ཡོད་ན། འདི་རང་བཞིན་མེད་ཀྱི་སྐད་ག་རེ་ལ་བསྒྱུར་གྱི་ལབ་ཡ་ཅིག་ཡོད། ཨིན་ཇི་ལ་ལབ་པ་ཡིན་ན་ཨིན་ཇི་ཐོག་ནས་ཨོ་ཊོ་མེ་ཊིག་བསྒྱུར་བྱས། ཨེ་ཨའི་གི་བརྒྱུད་ནས་ཨོ་ཊོ་མེ་ཊིག་བསྒྱུར་བྱས་ཡ་ཅིག་ཡོད། འོ་འདི་ཅིག་གི་ཁྱོད་རང་གི་ལྟད་མོ་ལྟ་མཁན་རྒྱ་ཆེན་པོ་བཟོ་ཡ་དང་ཨོ་ཌི་ཡེན་སི་མང་ང་བཟོ་ཡ་དང་། ཁྱོད་རང་ལ་དངུལ་བཟོ་བ་ནི་དངུལ་ཅིག་གི་འཛམ་བུ་གླིང་རྒྱལ་ཡོངས་ནང་ལོགས་ལ་ཁྱོད་རང་གི་བརྙན་ཐུང་འགྲོ་ཐུབ་ཡ་འདི་ཁོ་རང་ཚོ་གི་ཐབས་ཤེས་འདི་རེད། ཡིན་ནའི་ལས་ང་རང་ཚོ་བོད་པ་ལ་ཨ་ནི་སྐྱོན་འདི་ག་རེ་ཡོད་ལབ་ན། འདི་ཨོ་ཊོ་ཌབ་བིང་འདི་རྣམ་པ་ཚོ་གིས་ཨོན་བྱས་པ་ཡིན་ན་ཁྱོད་རང་གི་བརྙན་ཐུང་ཆ་ཚང་ལ་དཀྱིལ་མ་དཀྱིལ་མ་ནས་ཨིན་ཇི་སྐད་འདྲ་བོ་དང་སྐད་ག་སྐྱོ་འདྲ་བོ་དང་ཁྱད་མཚར་བོ་འདི་གོ་གི་རེད་ཡོ། འདི་ཁ་སང་ངེད་ཀྱིས་ད་ལྟ་ནམ་རྒྱུན་དུ་རོགས་པ་བྱེད་བསྡད་མཁན་གཉིས་གསུམ་གྱིས་ང་ལ་འབྲེལ་བ་བྱས་སོང་། དེ་ནི་ངས་ཁོ་རང་ཚོ་ལ་འདི་ཨོཕ་བྱེད་སྟངས་འདི་ངས་ད་རིང་ད་གཅིག་གཅིག་ང་ལ་ལབ་མ་དགོས་པ་བྱས། ངེད་ཀྱིས་ད་རིང་གི་བརྙན་ཐུང་འདི་གི་བརྒྱུད་ནས་ཨ་ནི་འདི་ཨོ་ཊོ་མེ་ཊིག་ཨོན་རེད། རྣམ་པ་ཚོ་གིས་ཨོཕ་ག་འདྲས་བྱེད་དགོས་རེད། འདི་ག་བ་ལ་འགྲོ་དགོས་རེད་རོ། འདི་ངེད་ཀྱིས་རྣམ་པ་ཚོ་ལ་སྟོན་དགོས་རོ། མཉམ་དུ་ཨོ་ཊོ་མེ་ཊིག་ཌབ་བིང་འདི་ད་ལྟའི་ཆ་ལ་རྒྱལ་ཁབ་ག་རེ་ག་རེ་འདུག་ལབ་ན། Dutch, French, German, Hindi, Indonesian, Italian, Japanese, Korean, Malayalam, Polish, Portuguese, Romanian, Russian, Spanish, Tamil, Telugu, Turkish, Ukraine, Vietnamese. ཨ་ནི་dub from English འདི། Dubbing to English འདི་རེད་ཤག Dubbing from English འདི་Dutch, French, German, Hindi, Indonesia, Italian, Japanese, Korean, Polish, Portuguese, French. ད་འདི་ལབ་དུས་ང་རང་ཚོའི་སྐད་ཡིག་འདི་འདི་གི་ནང་ལོགས་ལ་མཐོང་ཡ་ཁོ་ར་ཡོད་མ་རེད་རོ། འདི་མེད་དུས་སྐབས་སུ་ཨ་ནི་ཁྱོད་རང་གིས་ད་དུང་ཨོ་ཊོ་ཌབ་འདི་ཨོན་བྱས་པ་ཡིན་ན། ཁྱོད་རང་གི་བརྙན་ཐུང་གི་སྐད་ཚང་མ་ཁོང་ཚོ་གིས་འཕྲོ་བརླག་བཏང་ཤག་བཟོ་བཅོས་བརྒྱབ་ནས་འཕྲོ་བརླག་བཏང་ཤག་འདི་ཡིན་དུས་སྐབས་སུ་ལ་འདི་ཉེ་ཆར་རང་དཀའ་ངལ་མང་པོ་ཅིག་འཕྲད་འདུག་རོ། སོང་ཙང་ངས་ད་རིང་གི་བརྙན་ཐུང་འདི་བཟོས་ཡོད་རོ། མཉམ་དུ་ད་ལྟ་ང་བསྡད་ས་འདི་ད་ལྟ་རྡ་ས་ཧའུ་སི་རང་རེད་ད་རོ། སོང་ཙང་རྣམ་པ་ཚོ་ལྡི་ལི་ལ་འབྱོར་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ལྷོད་ལྷོད་བྱས་ནས་བསྡད་ཡ་ཡིན་ནའི་རེད། མཐུན་རྐྱེན་ཡིན་ནའི་རེད། བསྡད་ས་ཉལ་ས་ལྟད་མོ་ལྟ་ཡ་ག་རེ་ཡིན་ནའི་མཐུན་རྐྱེན་ཡག་ཐག་ཆོད་ཞིག་འདུག་རྣམ་པ་ཚོ་ལྡི་ལི་ལ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་དེ་ལ་ངས་ཁ་པར་ཨང་གྲངས་དེ་བཞག་པ་ར། ཁོ་རང་ཚོ་ལ་འབྲེལ་བ་བྱེད། ཉི་མ་གཉིས་གསུམ་སྔོན་ནས་ལབ་རོགས་བྱེད་རོགས། ང་རུམ་དེ་ལེན་ཡིན། ཚེ་དེ་ལེན་ཡིན། ག་ཅིག་ལབ་ན་ཁོ་རང་ཚོ་མང་ཆེ་བ་ཅིག་རུམ་ཁེངས་རྒྱུ་འདྲ་བོ་ཅིག་རེད་ཤག་རོགས། ལགས་སོ། ཨ་ནི་འདི་ག་འདྲས་བྱས་ནས་ཨོཕ་བྱེད་དགོས་རེད། ངས་རྣམ་པ་ཚོ་ད་ལྟ་ཀེམ་ར་དེ་དེ་སི་ཀི་རིན་ལ་བཞག་བྱས་ནས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་རོགས། མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་འདི་ཕར་ཚུར་ཤེར་བྱེད་རོགས་བྱེད་རོགས། ད་ལྟ་དེང་སང་ང་ཚོ་གི་བོད་པའི་ནང་ལོགས་ལ་བརྙན་ཐུང་བཟོ་མཁན་མང་པོ་ཅིག་སླེབས་ཡོད་རེད་རོ། ཨ་ནི་དཀའ་ངལ་དེ་འདྲའི་འདྲ་བོ་ཅིག་འཕྲད་མ་སྲིད་པ་མ་རེད། འཕྲད་ཡིན་པ་100%་རེད་རོ། ཨ་ནི་སྙིང་རྗེ་ཁ་ཤས་ཀྱིས་མགོ་ཚོས་ཡོང་མ་རེད། དེ་ཨོཕ་ག་འདྲས་བྱེད་དགོས་མེད་ངས་འདི་ནང་ལོགས་ལ་རྣམ་པ་ཚོ་ལ་གསལ་བཤད་བྱེད་དགོས་རོ། ལགས་སོ། ཨོ་ཁེ། རྣམ་པ་ཚོ་སི་ཀི་རིན་ལ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། འདི་ང་རང་ཚོའི་གི་ད་ལྟ་དྲ་རྒྱ་གི་ཝེབ་སའིཊ་བརྒྱུད་ནས་ཝེབ་སའིཊ་གི་ཝར་ཤན་ལ་ལྟ་དགོས་རེད། ད་འདི་ནང་ལོགས་ལ་ཕྱིན་རོ། ཨ་ནི་ཁྱོད་རང་གི་ཅེ་ནལ་ཌེཤ་བོཌ་དེ་ལ་ཕྱིན་རོ། དེ་ལ་ད་ལྟ་རྣམ་པ་ཚོ་དེ་ཟེར་ན་འོག་ལ་སེ་ཊིང་ཅིག་འདུག་ཨ། སེ་ཊིང་དེ་ལ་ནེམ་ད་རོ། སེ་ཊིང་དེ་ལ་ནེམ་ཚར་བའི་རྗེས་ལ་དེ་འདྲའི་འདྲ་བོ་ཅིག་ཐོན་གྱི་རེད། General, Channel, Upload Default ལབ་ཡ་ཅིག་འདུག་བ། རྣམ་པ་ཚོ་འདི་གཟིགས་དང་། Upload Default འདི་ལ་མནན་པ་ཡིན་ན། འདི་ལ་Basic Info, Advanced Setting, Monetization རེད་བ། འདི་Default འདི་ག་ལབ་པ་ལབ་ན། ངས་ད་འདི་ཞར་དང་ཞོར་ལ་ཁྱུག་ཅིག་འགྲེལ་བ་ཅིག་ཡོད་ན། རྣམ་པ་ཚོ་བི་ཌིའོ་ག་རེ་བླུགས་པ་ཡིན་ན་ཡང་དེ་ལ་ཅིག་Default དཔེར་ན་ངས་ག་ཅིག་ད་ལྟ་Merch གི་ལིང་དང་ཚང་མ་བཞག་འདུག་འདི་བི་ཌིའོ་ག་རེ་བླུགས་ན་མགོ་ནས་མགོ་ནས་བྲིས་དགོས་མ་རེད། ཉིན་མ་བི་ཌིའོ་ག་རེ་བླུགས་ན་འདི་མཉམ་དུ་ལ་Default ཁོ་རང་འཛུལ་འགྲོ་གི་རེད། མགོ་ཚོས་སོང་བ། འོ་འདི་རེད་རེད་བ། འདི་གི་ནང་ལོགས་ལ་Default དང་པོ་འདི་ང་Private བྱ་གི་ལབ་ཡ་ཅིག་ཡོད་ར། འདི་ད་ཞར་དང་ཞོར་ལ་ད་Advanced Setting ད་དེ་རིང་གི་བརྗོད་གཞི་ཞིག་འདུག་བ། ང་ཚོ་གི་Dubbing འདི་Off ག་འདྲ་བྱེད་དགོས་རེད་ཟེར་བ། རྣམ་པ་ཚོ་གཟིགས་པ་ན་དེ་ལ་Automatic Dubbing བྱེད་བ། ད་ལྟ་མང་ཆེ་དེ་འདྲས་བསྡད་ཡོད་རེད། Allow Automatic Dubbing ལ་དེ་འདྲས་བསྡད་ཡོད། ད་འདི་Click བྱེད་རྒྱུ་འདི་དེ་ལ་མགོ་ནས་ཅིག་Click ཅིག་བྱེད། འདི་མེད་པ་ཆགས་ཀྱི་རེད་དེ། རེད་བ། འདི་མེད་པ་བཟོ་དགོས། འདི་མེད་པ་མ་བཟོས་པ་ཡིན་ན་ཁྱོད་རང་གི་བརྙན་ཐུང་ནང་ལོགས་ལ་ཨ་ནི་སྐད་འདྲ་མི་འདྲ་གོ་ཡ་ད། ཨ་ནི་ཅིག་དཀྱིལ་མ་དཀྱིལ་མ་ནས་ཨིན་ཇི་སྐད་གོ་ཡ་ད། དེ་ཚོ་ཅིག་ཆགས་འགྲོ་གི་རེད་བ། འདི་Off ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རེད་བ། དེ་ལ་Monetization, Monetization གལ་དམིགས་བསལ་གྱི་འབྲེལ་བ་གལ་ཡོད་མ་རེད། ད་རིང་གི་དེ་བརྗོད་གཞི་དེ་ལ་རེད་བ། ད་རིང་གི་བརྗོད་གཞི་གཙོ་བོ་འདི་འདི་རེད། རྣམ་པ་ཚོ་འདི་ད་ལྟ་གལ་སྲིད་Off བྱས་མེད་ན་དེ་འདྲའི་འདྲ་བོ་ཅིག་ཤར་གྱི་རེད། དེ་ལ་Click ཅིག་མནན་དང་། Allow Automatic Dubbing དེ་ལ་Click ཅིག་མནན་དང་རེད་བ། འདི་ཁོ་འདི་བརླག་འགྲོ་གི་རེད། སོང་ཙང་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ཞུ་ཡ་མེད་རོ། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་གཙོ་བོ་འདི་ད་ག་རང་ལབ་ཡ་རོ། ད་ང་ལྡི་ལི་འདིར་སླེབས་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ང་རང་ལས་ཀ་གལ་ཆེན་པོ་ཅིག་ཡོད་རོ། རྣམ་པ་ཚོ་ག་ལེ་ག་ལེ་བརྙན་ཐུང་གི་ནང་ལོགས་ལ་ཕལ་ཆེར་ཅུང་མ་ཧ་གོ་གི་རེད་བསམ་གྱི་འདུག་རོ། ཨ་ནི། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། ཨ་ནི། ཚེས་2་ལ་ད་ལྟ་གཞས་ཅིག་ངེད་ཀྱི་channel གི་བརྒྱུད་ནས་གཞས་ཅིག་release བྱེད་ཀྱི་ཡོད་རོ། གཞས་ཅིག་གསར་པ་ཅིག་སླེབས་ཀྱི་ཡོད། ཨ་ནི་གཞས་འདི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལབ་ནི་མི་འདུག་ང་རང་ཚོ་གི་མགོན་པོ། ང་རང་ཚོ་གི་ནོར་བུ་སྐྱབས་མགོན་རིན་པོ་ཆེ་ད་ལོ་ཨ་ནི་གོ་སྟོན་ལ་ཕེབས་ཡོད་པ་སོང་ཙང་། ཨ་ནི་གོ་སྟོན་གྱི་ཆེད་དུ་དམིགས་བསལ་གྱི་ཨ་ནི་བསྟོད་དབྱངས་ཅིག་བསྟོད་དབྱངས་ལབ་ནི་མི་འདུག་བསྟོད་གླུ་ཅིག་ཡོད་རོ། འདི་ཚེས་2་ལ་ངེད་ཀྱི་channel ནང་ལོགས་ལ་release བྱེད་ཀྱི་ཡོད། རྣམ་པ་ཚོ་ལྷོད་ལྷོད་བྱས་ནས་ཞུ་རོགས་བྱེད། གཞས་ཧང་སང་སྙན་པོ་ཡོད་རོ། རྣམ་པ་ཚོ་དགའ་བོ་བྱེད་ཀྱི་རེད། འདི་གི་བརྙན་ཐུང་རྒྱག་མཁན་དང་བརྙན་ཐུང་བཟོ་མཁན་དང་བརྙན་ཐུང་སྒྲིག་སྦྱོར་བྱེད་མཁན་ཆ་ཚང་ཅིག་ང་རང་རང་ཆགས་འགྲོ་གི་ཡོད་རོ། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་རྡ་ས་ཧའུ་སི་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། སྐད་ཡིག་རྒྱལ་ལོ།